དེ་སྔ་1959ལོར་བོད་རྒྱ་ཆེ་མི་མང་གིས་རྒྱ་ནག་གི་བཙན་འཛུལ་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་བྱས་པའི་གསུམ་བཅུའི་དུས་དྲན་དང་། ད་སྔ་ནང་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་འབངས་བཙན་བྱོལ་དུ་འབྱོར་ནས་མི་ལོ་50ཐམ་པ་འཁོར་བའི་དུས་དྲན་གྱི་ལོ་ཞིག་ཡིན་པར་བརྟེན། ཉེ་ཆར་བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་བདེ་འཇགས་སྲུང་ཆེད་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་དང་། དེ་བཞིན་སྔ་ལོའི་གནས་ཚུལ་ལ་བསྐྱར་ཞིབ་བྱས་པའི་སྐོར་ཅིག་གསན་རོགས་གནང་། ཨེ་པི་གསར་ཁང་གིས་གནས་ཚུལ་བཏང་འབྱོར་ལྟར། སྔ་ལོ་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་ས་ཁུལ་ཁག་གི་ནང་ལ་བོད་མིས་ཞི་བའི་ངོ་རྒོལ་བྱས་ཏེ་ལོ་གཅིག་འཁོར་བའི་དུས་དྲན་གྱི་ཉིན་མོ་དེར། བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་དྲག་ཆས་ཉེན་རྟོག་པ་དང་སྒྲིག་ཆས་མ་གོན་པའི་བདེ་སྲུང་དམག་མིས་རྒྱ་ཁྱབ་བཀྲམ་ཡོད་པ་རེད། གནས་ཚུལ་མིག་མཐོང་བྱུང་མཁན་ཚོས་བརྗོད་དོན་བྱས་ན། སྔ་ལོ་བོད་མིའི་ཞི་བའི་ངོ་རྒོལ་བྱེད་ཡུལ་ལྷ་སའི་བར་སྐོར་གྱི་མཐའ་འཁོར་དུ། བདེ་སྲུང་དཔུང་དམག་ཧ་ཅང་མང་པོས་སྐོར་སྲུང་བྱེད་ཀྱི་ཡོད་པའི་རྐྱེན་གྱིས། བོད་མི་རྣམས་སྡིགས་སྐུལ་གྱི་འཇིགས་སྣང་འོག་གནས་ཡོད་པ་རེད། འདི་ལོ་རྒྱ་ནག་གིས་བོད་ཀྱི་ནང་ལ་ཕྱི་རྒྱལ་གྱི་གསར་འགོད་པར་འགྲོ་སྐྱོད་མི་ཆོག་པའི་དམ་དྲག་བྱས་ཡོད་པར་བརྟེན། གནས་ཚུལ་ཞིབ་ཕྲ་ཞིག་ཤེས་རྟོགས་དཀའ་ཡང་། ཨེ་པི་གསར་ཁང་གིས་གནས་ཚུལ་སྤེལ་བ་འདིའི་ནང་ལ། བོད་ཨ་མདོ་བླ་བྲང་ས་ཁུལ་འདིའི་ནང་། བོད་མི་རྣམས་རྒྱུན་ལྡན་ལྟར་དགོན་པའི་ནང་ལ་སྨོན་ལམ་མཆོད་འབུལ་སོགས་བྱེད་ཀྱི་ཡོད་པའི་རྣམ་པ་ཡོད་ཀྱང་། བོད་མི་མང་པོ་ཞིག་གིས་རྒྱ་ནག་གི་ཉེན་རྟོག་པར་འཇིགས་སྣང་གིས་ཕྱི་མི་ལ་ཐད་ཀར་སྐད་ཆ་བཤད་ནུས་ཀྱི་མེད་པ་རེད། ཨ་མདོ་བླ་བྲང་གི་དགེ་འདུན་པ་འདི་ཡིས་གསུངས་དོན་བྱས་ན། དགེ་འདུན་པ་རྣམས་འཇིགས་སྣང་དངངས་འཚབ་འོག་ལ་གནས་ཡོད་པ་རེད། སང་རིམ་ཕ་འོ་ཕ། ས་ཕ། ང་ཚོ་འཇིགས་སྣང་བྱེད་དགོས་དོན་ནི། དེང་སང་བྱུང་བཞིན་པའི་གནས་ཚུལ་དང་གནས་སྟངས་ཧ་ཅང་ཛ་དྲག་ཡོད་ཙང་འཇིགས་སྣང་ཡོང་གི་འདུག། ས་ར། ཧྥ་ལི། བཙན་བྱོལ་བོད་གཞུང་གི་གནས་འཕྲིན་དྲ་རྒྱ་དང་དེ་མིན་གྱི་གནས་ཚུལ་འབྱུང་ཁུངས་ཁག་གིས་བོད་ནས་གནས་ཚུལ་རིམ་པས་ཤེས་གསལ་ལྟར་ན། བོད་ཀྱི་ས་ཁུལ་མང་པོ་ཞིག་གི་ནང་ལ་བོད་མིའི་ཞི་བའི་ངོ་རྒོལ་གྱི་གནས་ཚུལ་རིམ་པ་བྱུང་ཡོད་པ་དང་། ལྷག་པར་དུ་བོད་ཤར་ཕྱོགས་དཀར་མཛེས་དང་། ནག་ཆུ། མང་ར། དེ་བཞིན་ཨ་མདོ་བླ་བྲང་སོགས་ས་ཁུལ་ཁག་གི་ནང་ལ། རྒྱ་ནག་གིས་དམག་ཁྲིམས་བསྡམས་པ་ལྟ་བུའི་གནས་སྟངས་ཀྱི་འོག་ལ་ཡང་། བོད་མི་ཚོས་རང་བཙན་གྱི་འབོད་ཚིག་སྦྱར་ཡིག་བཀྲམ་པ་དང་། ངོ་རྒོལ་སྐད་འབོད་བྱས་པ་སོགས་ཀྱིས་རྒྱ་ནག་གི་སྲིད་དབང་ལ་ངོ་རྒོལ་གྱི་རྣམ་འགྱུར་བསྟན་པའི་སྐབས་སུ། བདེ་འཇགས་ཉེན་རྟོག་པས་དོ་དམ་འཛིན་བཟུང་བྱས་པའི་གནས་ཚུལ་རིམ་པས་མུ་མཐུད་ཐོན་བཞིན་པ་རེད། ཨེ་པི་གསར་ཁང་གི་གནས་ཚུལ་སྤེལ་གསལ་ལྟར། ཉེ་ཆར་གཟའ་འཁོར་འགའ་ཞིག་གི་སྔོན་དང་། ལྷག་པར་དུ་རེས་གཟའ་ལྷག་པའི་ཉིན་མོ། སི་ཁྲོན་ཞིང་ཆེན་གྱི་རྒྱལ་སའི་གྲོང་ཁྱེར་ཁྲེན་ཏུའུ་ནང་ལ་བདེ་འཇགས་སྲུང་ཆེད་དམ་དྲག་ཇེ་ཆེར་བཏང་སྟེ། སྔ་ལོའི་ཞི་བའི་ངོ་རྒོལ་གྱི་དུས་དྲན་གྱི་ཉིན་མོ་དེར། མི་མང་གི་ཐོག་ལ་ཉེན་རྟོག་པས་ལྟ་སྲུང་ནན་ཆེ་བྱས་ཡོད་པ་དང་། དེ་བཞིན་དྲག་ཆས་ཉེན་རྟོག་པས་གྲོང་ཁྱེར་གྱི་ནང་ལ་བོད་མི་གནས་ཡུལ་ཁྲོམ་གཞུང་གི་ཐོག་ལ་འགག་སྒོ་བཙུགས་པ་དང་སྐོར་སྲུང་བྱས་ཏེ། དྲག་པོའི་ཁྲིམས་གཞི་བསྡམས་པ་ལྟ་བུའི་གནས་སྟངས་འདི་ཡིས། རྒྱ་ནག་གཞུང་གིས་འདི་ལོ་བསྐྱར་དུ་སྔ་ལོའི་ངོ་རྒོལ་གནས་ཚུལ་དེའི་རིགས་ཡོང་སྲིད་པ་ཞོད་འཇགས་གཏོང་ཐབས་ཀྱི་འབད་བརྩོན་ཆེར་སྐྱེད་བྱེད་བཞིན་པ་དེ་མཚོན་གྱི་ཡོད་པ་རེད། སྔ་ལོ་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་49པའི་ལོ་དེར། ཐོག་མར་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་ཞིག་ནས་འགོ་ཚུགས་བྱས་ཏེ། དེ་རྗེས་རིམ་པས་བོད་ཀྱི་མཐའ་མཚམས་ཞིང་ཆེན་ས་ཁུལ་ཁག་གི་ནང་ལ་མེ་ལྕེ་ལྟར་རྒྱ་ཁྱབ་ཏུ་ཕྱིན་པ་དེ་ནི། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ཐོག་ལ་མི་ལོ་བཅུ་ཕྲག་མང་པོ་སོང་བའི་དབང་སྒྱུར་སྲིད་བྱུས་དེ་ལ་བོད་རྒྱ་ཆེའི་མི་མང་གིས་ཡིད་མ་རངས་པ་དང་། ཡུན་རིང་སོང་བའི་ཁོང་ཁྲོ་དེ་ཕྱིར་མངོན་པའི་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་ཤོས་ཤིག་ཡིན་པ་རེད། འོན་ཀྱང་། འདི་ལོ་རྒྱ་ནག་གཞུང་གིས་བདེ་སྲུང་གི་དམ་དྲག་ཤུགས་ཆེ་བྱེད་བཞིན་པ་དང་། དེ་མིན་གྱི་རྒྱུ་མཚན་གཞན་ཁག་ལ་བརྟེན་ནས་གཞི་རྒྱ་ཆེ་བའི་ངོ་རྒོལ་ཞིག་ཡོང་ཐབས་དཀའ་ཡང་། སྔ་ལོའི་གནས་ཚུལ་ཞིག་དྲན་གསོ་བྱེད་རྒྱུར། སྔ་ལོ་ཁེ་ན་ཌའི་གསར་འགོད་པ་ཞིག་གིས་བརྙན་པར་བརྒྱབ་པའི་གནས་ཚུལ་འདིའི་ནང་ལ། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་འབོ་ར་ས་གནས་ཀྱི་འབྲོག་པ་ཚོས། ས་ཁུལ་དེའི་ནང་ལ་རྒྱ་མིའི་བདེ་འཇགས་ཉེན་རྟོག་པའི་ལས་ཁུངས་ཀྱི་དེར་ངོ་རྒོལ་བྱས་ཏེ། རྒྱ་མིའི་རྒྱལ་དར་མར་ཕབ་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ཏེ། བོད་རྒྱལ་ལོ་ཞེས་སྐད་འབོད་བྱས་ཡོད་པ་རེད། ད་ལོ་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་དང་། ད་ག་ནང་བཞིན་བོད་འབངས་བཙན་བྱོལ་དུ་འབྱོར་ནས་མི་ལོ་50ཐམ་པ་འཁོར་བའི་དུས་དྲན་གྱི་ལོ་དང་སྟབས་བསྟུན་ནས། རྒྱ་གར་དང་བལ་ཡུལ་སོགས་ཀྱི་ནང་ལ་བོད་དོན་གྱི་ལས་འགུལ་སྣ་ཚོགས་ཤིག་སྤེལ་གྱི་ཡོད་པའི་སྐོར་ལ། འདི་གའི་ལས་བྱེད་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། ཕྱི་ཚེས་14ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་བོད་དོན་ཐད་རྒྱབ་སྐྱོར་གྱི་རྔམ་སྟོན་དུ་རྒྱ་རིགས་ཀྱི་ཚོགས་འཛོམས་ཆེན་པོ་ཞིག་བྱུང་འདུག། གསུམ་པའི་10ཉིན་ཐའེ་ཝན་དུ་བོད་མིའི་རང་དབང་ཆེད་ལས་འགུལ་བྱུང་བ་རྣམས་དེ་གར་ཡོད་པའི་བོད་མིས་སྤེལ་ཡོད་པ་དང་། ཕྱི་ཚེས་14ཉིན་བོད་གྲོགས་ཚོགས་པ་སོགས་པའི་ཐའེ་ཝན་བ་རང་ཉིད་ཀྱི་ཚོགས་པ་མང་པོ་ཞིག་གིས་རྒྱ་རིགས་མི་མང་མཉམ་རུབ་ཐོག་ཐའེ་པེ་གི་རྒྱ་ལམ་སྟེང་༸གོང་ས་མཆོག་གི་སྐུ་པར་དང་བོད་ཀྱི་རྒྱལ་དར། དེ་བཞིན་བོད་རང་བཙན་ཟེར་བ་དང་། པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་ཟེར་བ་སོགས་ཀྱི་ལག་བྱང་སོགས་འཁྱེར་ཏེ། བོད་ནང་བོད་མི་དམར་གསོད་གཏང་རྒྱུ་མཚམས་འཇོག་དགོས་ཟེར་བ་དང་། བོད་མིའི་སྟེང་བཙན་གནོན་མཚམས་འཇོག་དགོས་ཟེར་བ་སོགས་ཀྱི་འབོད་སྒྲས་སྐད་འབོད་ཤུགས་ཆེ་བྱས་འདུག། ཡུལ་དེའི་གྲོང་ཁྱེར་ཀའོ་ཤིང་དུ་ཕྱོགས་འགལ་སྲིད་དོན་ཚོགས་པས་སྤྱི་ཟླ་3པའི་ཚེས་10དེ་བོད་ཀྱི་ཉིན་མོར་སྲུང་བརྩི་བྱེད་རྒྱུ་ཡང་ཡོངས་བསྒྲགས་བྱས་ཡོད་པ་རེད་འདུག། ཐའེ་ཝན་བཅའ་སྡོད་བོད་མི་རྣམས་ཀྱིས་ཀྱང་3པའི་14ལས་འགུལ་ནང་མཉམ་ཞུགས་ཀྱིས། དགུང་ལོ་27་ལ་སོན་པའི་བསོད་ནམས་ལགས་ཀྱིས་གསར་འགོད་ལ་གསུངས་གསལ། Instead of economy, make Tibetan issue as the first agenda to solve this issue. ཁོང་གིས་གསུངས་དོན་ནི། རྒྱ་ནག་གི་དཔལ་འབྱོར་གྱི་གནད་དོན་གོང་དུ་བཀུར་བ་ལས་བོད་དོན་གོང་དུ་བཀུར་དགོས། གང་ཡིན་ཟེར་ན། བོད་ཀྱི་གནད་དོན་ལས་རྒྱ་ནག་དང་རྒྱ་མིའི་སྡེ་ཁག་ཚོར་རྒྱལ་སྤྱིའི་ས་ཕྱོགས་གང་སར་མིང་ཆད་སྡུག་པོ་ཞིག་རག་གི་ཡོད། རྒྱ་ནག་གཞུང་གིས་བོད་ཀྱི་དཀའ་རྙོག་སེལ་བ་ཡིན་ན། རྒྱ་ནག་གི་མ་འོངས་མདུན་ལམ་བཟང་པོ་ཡོད་རེད། I think in future of China is bright. ཕྱི་ཚེས་14་ཉིན་མོ་ད་གར་ཡང་བལ་ཡུལ་དུ་ནོར་ཝེ་གི་ཡུལ་མི་ཡིན་པ་ཡི་ནན་ཧེ་ཤན་ཞུ་བའི་བུད་མེད་ཞིག་དང་། གེ་ཛི་ཁེ་རན་ཝུད་ཞུ་བའི་དབྱིན་ཇི་ཞིག་མེ་ལ་ཡེ་སན་ཞུ་བའི་ནེ་ཐར་ལན་གྱི་ཡུལ་མི་བཅས་ཀྱིས་རྒྱ་ནག་གཞུང་གི་གཞུང་ཚབ་མདུན་དུ་བོད་རང་བཙན་ཞེས་སྐད་འབོད་དང་བཅས་རྒྱ་ནག་གཞུང་གིས་བོད་ཐོག་དབང་བསྒྱུར་ལ་ངོ་རྒོལ་བྱས་ཡོད་པ་རེད་འདུག་སྤྱི་ཟླ་3་པའི་ཟླ་སྟོད་ནས་བལ་ཡུལ་གྱི་དབང་འཛིན་པས་དེ་གར་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་ནས་མི་ཊར་200་ནང་ཚུད་ལ་མི་ཚོགས་འདུ་འཛོམས་བྱས་མི་ཆོག་པ་བཟོས་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་བོད་ཐོག་དབང་བསྒྱུར་ལ་ངོ་རྒོལ་གནང་མཁན་ཕྱི་རྒྱལ་བ་གསུམ་པོ་མགྱོགས་མྱུར་བལ་པོའི་ཉེན་རྟོག་པས་དྲུད་དེ་ཊྲག་ནང་བསྡོགས་ཏེ་ཉེན་རྟོག་ལས་ཁང་ལ་ཁྲིད་ཡོད་པ་རེད་འདུག་ཡང་དེ་ཉིན་རང་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་མི་97་ཙམ་གྱིས་ཡུ་རོབ་གྲོས་ཚོགས་ནས་བྷྲ་ཟིལ་དུ་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་ནང་ཞུགས་པའི་ལས་འགུལ་བ་ལྔ་པོའི་རེ་འདུན་ལ་གྲོས་ཆོད་ཡོད་པར་རང་གི་ཟུངས་ཁྲག་ལས་སྙན་ཞུ་བྲིས་པའི་ལས་འགུལ་ཞིག་སྤེལ་ཡོད་པ་རེད་འདུག་བྷྲ་ཟིལ་དུ་ཕྱི་ཚེས་10་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་དབུ་འཛུགས་གནང་ནས་དེ་རིང་གི་ཉིན་བརྒྱད་འགྲོ་གི་ཡོད་པ་རེད། ཡང་ཨ་རིའི་གྲོང་ཁྱེར་མི་ནེ་པོ་ལིས་ནང་ཕྱི་ཚེས་14་ཉིན་བོད་དོན་དེ་ཆོས་སྲིད་འདྲེས་མ་ཡིན་པར་ངོས་འཛིན་གནང་མཁན་གྱི་ཨ་མདོ་རྔ་པའི་རིན་པོ་ལགས་ཀྱིས་ལུས་ངག་ཡིད་གསུམ་གྱི་ལས་ཁྲིད་དག་པའི་ཚོགས་བསགས་རྒྱུའི་ནང་སེམས་པ་བཅངས་ཤིང་། ཕྱིའི་རྣམ་པར་བོད་དོན་དྲིལ་བསྒྲགས་གནང་པའི་བརྐྱངས་ཕྱག་ལས་འགུལ་དེ་མཇུག་སྒྲིལ་གནང་ཡོད་པ་རེད་འདུག་མ་ཎི་དང་སྐབས་རེ་སྒྲོལ་མ་འདོན་བཞིན། ཕྱི་ཚེས་10་ཉིན་དབུ་ཚུགས་ཏེ་མི་ནི་སོ་ཊའི་མངའ་སྡེའི་གྲོས་ཚོགས་ཀྱི་མཁར་ནས་གྲོང་ཁྱེར་མི་ནེ་པོ་ལིས་ཀྱི་གྲོང་ཁྱེར་སྲིད་གཞུང་ཁང་བར་གངས་ཆུ་ལེན་པའི་འགྲོ་ལམ་སྟེང་རིན་པོ་ལགས་ཀྱིས་བོད་ནང་རང་དབང་ཆེད་དུ་སྐུ་སྲོག་ཤོར་མཁན་རྣམས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དང་བཙོན་ལ་བཞུགས་པ་རྣམས་མྱུར་དུ་གློད་གྲོལ་ཡོང་བ་དང་། ༸གོང་ས་མཆོག་དང་གཞིས་བྱེས་བོད་མི་རྣམས་མགྱོགས་མྱུར་མཉམ་འཛོམས་ཡོང་བའི་སྨོན་ལམ་བཏབ་ཡོད་པ་རེད་འདུག